དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་རཱ་མཐོ་སློབ་དབུ་བརྙེས་ནས་ལོ་ངོ་23་འཁོར་བའི་མཛད་སྒོར་བོད་མི་ཚང་མས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བསམ་ཤེས་དགོས་པ་དང་། དེ་བཞིན་བོད་ཀྱི་འདས་པའི་ལོ་རྒྱུས་ལ་དོ་སྣང་དགོས་སྐོར་བཀའ་སློབ་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་ང་ཚོ་དེ་ཁྱེད་ཚོ་མང་ཆེ་ཕལ་ཆེར་ལོ་19 20 ད་31་འཛིན་གྲྭའི་ནང་རེད་བ། ད་མི་ཚེ་ཡ་ནར་སོན་ཡོང་དགོས་པ་རེད། ཨ་ནི་འཛམ་བུ་གླིང་གི་གནས་ཚུལ་ཅིག་མགོ་ཚོས་ཡག་གི་དུས་ཚོད་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ལ་ཡ་ཨ་ནི་དང་པོ་དང་པོ་དེ་དུས་མི་ཚེ་འདིའི་ནང་ལོགས་ལ་དུས་ནམ་ཡང་བརྗེད་མི་རུང་བ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་དེ་རེད། དེ་ཁྱེད་རང་ཚོས་བརྗེད་པ་ཡིན་ན་ཨ་ནི་ད་དངོས་གནས་དྲང་གནས་ཅིག་ག་ཚོད་བསམ་བློ་བཏང་མ་ཤེས་མཁན་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཕྲན་ཁ་འདྲ་བོ་ཕྱིན་པས་ང་ཚོའི་མི་རབས་ཡིན་ནའི་རེད། ང་ཚོའི་རྒན་པའི་མི་རབས་སུ་ཡིན་པ་ཡིན་ནའི་རེད། ཚང་མ་ལོག་ལ་ཡང་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་པ་དང་བོད་མི་རིགས་ད་འཛམ་བུ་གླིང་སྤྱིའི་འདིའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་རེ་ག་རེ་བསྐྱངས་བཞག་ཡོད་མེད་ཚང་མ་ལ་མཁྱེན་མཁྱེན་པ་རེད་བ། ལྷག་པར་དུ་ང་ཚོ་བོད་མི་རིགས་ལ་ཡང་སྐུ་མདུན་གྱི་གཟིགས་པ་དེ་གནང་བཞིན་ཡོད་དེ། ད་ང་ཚོ་སོ་སོ་ཕ་མ་ལས་བཀའ་དྲིན་ཆེ་བ་རེད་བ། རྒྱ་ཆེན་པོ་ཞེ་པོ་ཅིག་དགོངས་པ་བཞེས་བྱས་གང་ལྟར་འདི་བ་ལ་ཡང་ང་ཚོ་གཅིག་ཉག་ཕྲ་བའི་དུས་ཚོད་ལ་ཡང་ད་ཁྱེད་ཚོས་སྒྲུང་ཚོ་བཤད་པ་ཡིན་ན་སོ་སོ་ད་ཕ་མ་སྤོ་བོ་རྨོ་མོ་ཚོ་ལ་ཡང་མཚམས་མཚམས་སྐད་ཆ་ཉན་ཁོང་ཚོ་རྒན་གོག་རེད་ཟེར་བྱས་འདུག་སེ་ཟུར་ལ་བཞག་ཡ་ཡོད་མ་རེད། སྔོན་མ་ཁོང་ཚོའི་དུས་ཚོད་ལ་ཡང་དཀའ་ལས་ག་འདྲས་བརྒྱབ་འདུག་དེ་ཚོ་ཏོག་ཏོག་ཉན་པ་ཡིན་ན་ཏོག་ཙམ་ཕན་ཐོགས་ཡོང་གི་རེད། ད་ཁ་ཤས་ཀྱིས་ད་འདི་རྒན་གོག་རེད་སྤོ་རྨོ་སྐད་ཆ་མང་པོ་ཞིག་བཤད་བསྡད་ཀྱི་རེད་ཟེར་ཡ་བཟོ་འདྲ་མེད། ཨ་ནི་ཅིག་སྣང་མེད་བཟོ་འདྲ་བྱས་སོ་སོས་མ་ཤེས་པ་བྱས། མ་ཤེས་པའི་སྒང་ལ་ཡང་ཨ་ནི་ཁེངས་པ་ཤུགས་ཆེན་པོ་ཞིག་བྱས་དུས་ཙམ་ཨ་ནི་དོན་དག་འགྲུབ་ཡས་གང་ཡང་མི་འདུག་ཕན་ཐོགས་ཡ་སྤྱི་པ་ལ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། སོ་སོ་ལ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དེ་ཡིན་ཙམ་པས་རྒན་པ་མི་རབས་ཚོས་དཀའ་ལས་ག་འདྲས་བརྒྱབ་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྔ་མོ་ནས་ཕྱིན་ནས་དགོངས་པ་ག་འདྲས་བཞེས་འདུག་དེ་གས་ཚང་མ་ལོ་ད་ད་ལྟ་ལོ་ཆུང་ཆུང་ཡིན་དུས་དེབ་ཀློག་ཡ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གསུང་ཨ་ནི་ཐོས་ཡ་གི་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ཡང་སེ་ཡང་སེ་ཉན་པ་ཡིན་ན་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། དེ་ནང་བཞིན་བྱས་ནས་ང་ཚོའི་ལོ་རྒྱུས་ཀྱི་གནས་བབ་དེ་ཚོ་རྒན་རབས་ཚོ་ནས་ཉན་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ཨ་ནི་ང་ཚོ་འདས་པའི་གི་ལོ་རྒྱུས་དེ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ང་ཚོ་འདྲ་བོ་ཕྱིན་པ་ཡིན་ན་ད་ཆུང་ཆུང་སྒང་ལ་ཡང་ཁྱེད་རང་ཚོ་ནང་བཞིན་གོ་སྐབས་དང་དེ་འདྲའི་གང་ཡང་ཡོད་མ་རེད། དེ་ཡིན་ནའི་ཆུང་ཆུང་སྒང་ལ་ཕ་མའི་འཁྲིས་ལ་བསྡད་བྱས། ཕ་མས་ཀྱིས་ཅིག་བོད་ཀྱི་ལོ་རྒྱུས་འདྲ་བོ་དེ་འདྲ་བཤད་ཡོང་དུས་ཙམ་ཨ་ནི་དེ་གས་དེ་ཉན་ཉན་བྱས་བྱས་ཨ་ནི་སེམས་པའི་ནང་ལ་ཡང་བག་ཆགས་ཅིག་སླེབས་ཡོང་གི་འདུག་བ། ཨོ་བོད་ཟེར་དུས་ཙམ་པ་དེ་འདྲས་ཞིག་ཡིན་པ་འདྲ། གནས་སྟངས་དེ་འདྲས་ཞིག་ཡིན་ས་རེད་ཟེར་ཡ་ཅིག་ལོ་རྒྱུས་ཀྱི་གནས་བབ་དེ་འདྲས་ཡིན་ས་རེད་ཟེར་ཡ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་བོད་ཀྱི་ལོ་རྒྱུས་ལབ་ནས་ཅིག་བཤད་ཡོང་དུས་ཙམ་པ་མང་ཆེ་བ་ཅིག་ད་དབུས་དང་གཙང་དང་དེའི་གི་གནས་བབ་ཅིག་མ་གཏོགས་ཅིག་ད་གང་ལྟར་བོད་ལོ་རྒྱུས་དང་པོ་དེ་ནས་མར་ཅིག་ཕྱོགས་སྒྲིག་འཐུས་ཚང་འདྲ་བོ་ཅིག་ཞྭ་སྒབ་པའི་སྐབས་ནས་འདུག་བྱས་ནས་མར་བྱུང་ཡོང་དུས་འདུག་སེ་མར་བལྟས་བསྡད་པ་ཡིན་ན་མང་ཆེ་ཅིག་དབུས་དང་གཙང་གི་ལོ་རྒྱུས་དེ་ཞིག་མ་གཏོགས་ཅིག་གིས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་གི་ལོ་རྒྱུས་ཆ་ཚང་བ་ཅིག་ཁག་པོ་ཞེ་དྲག་འདུག་ཨ། ང་ཨ་མདོ་ཡིན་ཟེར་ལབ་པ་ཡིན་ནའི་ངའི་ཨ་མདོའི་ལོ་རྒྱུས་ཆ་ཚང་བ་ཅིག་ཤེས་ཀྱི་ཡོད་རེད་ཟེར་ནས་དེ་ཁག་པོ་ཞེ་དྲག་འདུག་ཨ། བཤད་ཁག་པོ་ཞེ་དྲག་འདུག་ཨ། ཁམས་པ་ཡིན་པ་ཡིན་ནའི་ཁམས་པའི་ལོ་རྒྱུས་ཡོངས་རྫོགས་ཅིག་དེབ་གཅིག་ནང་ལ་ཡ་དཀྱུས་གཅིག་ལ་ཡ་ལྟ་ཡ་ཅིག་ད་ལྟ་བར་དུ་ངས་སྐད་ཆ་མང་པོ་དྲིས་པ་ཡིན་ཏེ་དེའི་ཆ་ཚང་ཅིག་ལྟ་ས་ཡོད་པ་བྱས་མི་འདུག་བ། ལོ་རྒྱུས་ཀྱི་གནས་བབ་དེ་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་ཅིག་སོ་སོས་མ་ཤེས་པའི་སྒང་ལ་མིས་འདྲ་མི་འདྲ་ཅིག་བཤད། ཨ་ནི་སོ་སོ་ཤེས་ཀྱི་མེད་དུས་ཙམ་པ་ཕར་རྩོད་པ་རྒྱག་ས་གང་ཡང་ཡོད་མ་རེད་བ། ཨ་ནི་འདི་མགོ་ཚོས་ལ་མ་ཚོས་ལ་ཡིན་ལ་མིན་ལ་ཅིག་བྱས་བྱས་ང་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཆོལ་ཁ་དང་དེ་འདྲས་ཀྱི་རྙོག་དྲ་ཡོང་བསྡད་ཡ་མང་པོ་ཅིག་ལོ་རྒྱུས་ཀྱི་གནས་བབ་དང་འབྲེལ་བ་ཡོད་བསྡད་པ་ཞིག་རེད། འདི་ཤེས་པའི་ཐོག་ནས་ཨ་ནི་མ་འོངས་པ་ང་ཚོ་གང་འདྲ་མདུན་སྤོས་བྱེད་དགོས་ཀྱི་འདུག་འདི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ངས་དེ་ཡང་ལབ་འདོད་ཡོད། ད་ལྟ་ང་ཚོ་ད་ངས་རྒྱལ་བ་རིན་པོ་ཆེ་སྔོན་མ་50 54་ལོ་ལ་ཡ་50 54་ལ་རྒྱ་ནག་ཆིབས་བསྒྱུར་གནང་བ་རེད། དེ་56 57་ལ་ཡ་རྒྱ་གར་ཚོ་ཆིབས་བསྒྱུར་གནང་བྱས་ཕ་གིའི་དམར་ཤོག་འགྲོ་སྟངས་ཚོ་གཟིགས། ཨ་ནི་རྒྱ་གར་གྱི་དམངས་གཙོའི་འགྲོ་སྟངས་ཚོ་གཟིགས་བྱས། འདུག་སེ་ཡོད་དུས་ད་རྒྱ་གར་གྱི་དམངས་གཙོའི་ནང་ལ་ཡང་ཏོག་ཙམ་ཅིག་ཁྲ་ཁྲ་ཁྲུ་ཁྲུ་དང་ཅིག་ལྟོ་ཅོག་ཚ་པོ་འདྲ་བོ་ཞིག་ཡོད་རེད་དེ། ཡིན་ནའི་སོ་སོའི་རང་དབང་སོ་སོའི་བསམ་བློའི་གི་ནང་ལ་ཡོད་བསྡད་པ་དེ་སྐད་ཆ་བཤད་ཡག་གི་རང་དབང་དེ་ཆ་ཚང་ཅིག་གཟིགས་བྱས། བཙན་བྱོལ་ནང་ཕེབས་ནས་ལོ་གཅིག་མ་འགྲོ་སྔོན་ལ་ཡང་ཨ་ནི་ཅིག་དམངས་གཙོའི་ལམ་སྲོལ་མི་མང་གིས་འོས་འདེམས་བྱས་པའི་སྐུ་ཚབ་ཡོང་དགོས་ཀྱི་ཡོད་པ་དེ་ད་1960་ཕྱི་ཟླ་2་པའི་ཚེས་3་ནས་བཀའ་སློབ་གནང་ནས། དེ་ནས་ཟླ་བ་5་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐེངས་དང་པོ་དེ་ལ་བཙུགས་ཐུབ་པ་བྱུང་བ་རེད་བ། དེ་དུས་ང་ཚོ་དཀའ་ངལ་ག་ཚོད་ཞུས་པ་རེད། ང་ཚོས་ཁྱེད་རང་ཚོའི་སྤོ་བོ་རྨོ་མོ་དང་ང་ཚོའི་པཱ་ལགས་ཨ་མ་ལགས་ཁོང་ཚོ་དྲན་ཁ་དུས་ཚོད་ལ་ཡ་ཚང་མ་ལོ་དེ་ཧི་མ་ལ་ཡ་གི་རི་རྒྱུད་ལ་ཡ་ལམ་བཟོ་རྒྱུག་བསྡད་པ་རེད། ག་རེ་ཟེར་ན་ང་ཚོས་ལག་ཤེས་གཞན་པ་གང་ཡང་ཤེས་ཀྱི་ཡོད་མ་རེད། འཚོ་བ་སྐྱེལ་སྟངས་ཤུགས་ལས་བྱས་དེ་མ་གཏོགས་ཅིག་ཨ་ནི་མར་རྒྱ་སྟེང་མར་ཕྱིན་ན་ནི་ཡང་ཚ་བ་གི་ཨར་མ་བསྟན་བྱས་ཡོང་གི་མེད་དུས། ད་ ད་ལྟ་སྦག་ས་དང་མི་སི་མ་རི་ཟེར་ད་སྦག་ས་དེ་བ་མང་ཆེ་དགེ་འདུན་པ་བཞུགས་རེད། མི་སི་མ་རི་ཟེར་ད་སྐྱ་བོ་ཚོ་བསྡད་པ་རེད། འོ་དེ་ཚོའི་སྐབས་དེ་བ་ལ་ཡ་ད་མི་མང་པོ་ཞེ་པོ་ཅིག་གནམ་གཤིས་མ་འཕྲོད་པ། ཟས་བཅུད་མ་འཕྲོད་པ་དེ་འདྲ་བྱས་བྱས་གྲོངས་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ཚང་མ་ད་ཚ་བ་ལུང་པར་མར་མ་བཏང་བ་བྱས་ཚང་མ་ལོ་ཧི་མ་ལ་ཡའི་རི་རྒྱུད་ཀྱི་འཁྲིས་ལ་ཡ་བཏང་བྱས་གནམ་གཤིས་དེ་བསིལ་ས་དེ་བ་བཏང་ནི་ལམ་བཟོ་འགྲོ་རྒྱུ་ནི་རིམ་པས་རིམ་པས་མར་ད་གཞིས་ཆགས་ཏུག་ཏུག་ཏུག་བཙུགས་བྱས་བྱས། ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་ང་ཚོའི་གི་སྒྲིག་འཛུགས་གང་ཡོད་པ་དེ་གས་དེ་ཧྲ་ཏག་ཏག་བྱས་ནས་ཁྲ་ཀོག་ཀོག་བྱས་ནས་ང་ཚོས་ཅིག་སྤོབས་པ་ཆེན་པོའི་ཐོག་ནས་ཨ་ནི་སྐྱབས་བཅོལ་གཞན་དང་མི་འདྲ་བ་གནས་ཐུབ་ཡོད་ཟེར་ཡ་དེ་གས་ཚང་མ་ལོ། གང་ལྟར་ང་རང་ཚོའི་སྤྱི་ཚོགས་ཤེས་ཡོན་ཆོས་གང་ཅིའི་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་གང་བྱུང་བཞག་ཡོད་པ་དེ་གས་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡོད་པ་སོང་ཙང་། ཨ་ནི་དེའི་བཀའ་དྲིན་འདི་མ་བརྗེད་པ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེའི་བཀའ་དྲིན་ལོག་འཇལ་བྱས་པ་ཡིན་ན་ད་དེ་ལས་སྡུག་པ་ཅིག་ཡོང་ཡ་མེད་པ་དེ་གསལ་པོ་རེད།